མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་དུས་གནས་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་2པའི་ཚེས་7དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། གདན་ས་ཆེན་པོ་སེ་ར་བླ་སྤྱི་དང་བྱེས་སྨད་གྲྭ་ཚང་གཉིས་བཅས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། རྒྱལ་ཡོངས་བཀའ་བརྒྱུད་སྨོན་ལམ་ཆེན་པོ་ཐེངས་39པ་འཚོགས་བཞིན་པའི་སྐོར། བོད་ནང་དུ་རྩྭ་ཐང་དང་ནགས་རིར་མེ་སྐྱོན་ཆེན་པོ་བྱུང་བཞིན་ཡོད་འདུག་པའི་སྐོར་དང། ཕྱི་ལོ་1987ལོ་ཡི་རྗེས་སུ་རྒྱ་གར་ནང་སྐྱེས་པའི་བོད་མི་རྣམས་ལ་འོས་བླུགས་པའི་ཐོབ་ཐང་ཡོད་པའི་བཀའ་མོལ་བྱུང་མེད་པའི་སྐོར། ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་རྒྱ་གཞུང་གིས་བོད་ནང་སློབ་གྲྭ་སྒོ་བརྒྱབ་པའི་སྐོར་གླེང་འདུག་པའི་སྐོར་དང་། དབྱིན་ཡུལ་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་བའི་སྐོར། རྒྱ་ནག་གི་མཉེན་ཆས་ཌིབ་སིག་དེ་སྒེར་དང་གཞུང་གི་བདེ་འཇགས་ལ་ཉེན་ཁ་ཡོད་འདུག་པས། ད་བར་རྒྱལ་ཁབ་བརྒྱད་ཀྱིས་སྒོ་བརྒྱབ་ཡོད་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ཟླ་འདིའི་ཚེས་5སྐུ་ཡི་བླ་གཟའི་ཉིན་སེ་ར་ཐེག་ཆེན་གླིང་གི་ཚོགས་ཆེན་འདུ་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སེ་ར་བླ་སྤྱི་དང་སེ་ར་བྱེས་སྨད་གྲྭ་ཚང་གཉིས་བཅས་ཐུན་མོང་ནས་སྒྲོལ་དཀར་ཚེ་སྒྲུབ་དང་བླ་མ་མཆོད་པའི་འདུལ་ལུགས་ཀྱི་ཆོ་ག་ཡི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་དང་སྨོན་ལམ་གྱི་མགོན་པོ་གང་ཉིད་བོད་གངས་ཅན་གྱི་བསྟན་འགྲོ་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་ཆགས་ཡོད་པ་དང་། ཆོས་བརྒྱུད་ཁག་གི་སྤྱི་དང་ལྷག་ཏུ་གདན་ས་གསུམ་ལ་ཐུགས་མཉེས་པོ་ཡོད་པ། མགོན་པོ་གང་གིས་ད་བར་དུ་བོད་བསྟན་སྲིད་དོན་དུ་སྙིང་ཁོང་རུས་པའི་གཏིང་ནས་སེམས་ཤུགས་བྲིས་ཏེ་སྐུ་འཚོ་བཞུགས་མཛད་ཡོད་པ་མ་ཟད། ད་དུང་དགུང་ལོ་110གྲངས་བཞུགས་རྒྱུའི་ཞལ་བཞེས་དང་འབྲེལ། བོད་གཞིས་བྱེས་གཙོ་བོ་གྱུར་པ་༸གོང་ས་མཆོག་ལ་དགའ་མོས་གནང་མཁན་ཚང་མར་ཚེ་རིང་ཞིང་། གང་ཉིད་དང་སེམས་ཐག་ཉེ་བའི་འབྲེལ་བ་དེ་རྒྱུན་མ་ཆད་པར་ཡོང་ཐུབ་པའི་ཐུགས་སྨོན་མཛད་གནང་གི་ཡིན་པ་སོགས་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། དགའ་ལྡན་ཕོ་བྲང་གི་མཛད་རིམ་ལྟར་ན། ཕྱི་ཟླ་2པའི་ཚེས་17སྔ་དྲོར་ཧུན་སུར་དུ་རྟེན་གཞི་བྱས་པའི་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་རྒྱུད་སྨད་ཚོགས་ཆེན་འདུ་ཁང་དུ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་ཅེས་འདུག་ལ། དེ་བཞིན་ཕྱི་ཚེས་18ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལིར་ཆིབས་བསྒྱུར་གནང་རྒྱུ་དང་། ཕྱི་ཚེས་22ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་གནང་རྒྱུ་ཡིན་པ་དགའ་ལྡན་ཕོ་བྲང་ཡིག་ཚང་དྲུང་ཆེ་བློ་བཟང་སྦྱིན་པས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་འདུག། ཟླ་འདིའི་ཚེས་5ཉིན་རྒྱལ་ཡོངས་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་39པ་དེ་དབུ་འཛུགས་གནང་ཡོད་པ་དང་། དངོས་གཞི་མ་ཚོགས་པའི་ཉིན་གྲངས་གསུམ་རིང་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་དང་། སྐྱབས་རྗེ་འབོ་དཀར་རིན་པོ་ཆེ་རྣམ་གཉིས་ནས་དད་ལྡན་སེར་སྐྱ་སྟོང་ཕྲག་དུ་མ་ལ་སྔོན་འགྲོའི་གསུང་ཆོས་སྩལ་གནང་མཛད་ཡོད་པ་དང་། དེ་བཞིན་རྒྱ་བལ་འབྲུག་གསུམ་ནས་ཕེབས་པའི་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ལ་དམ་ཆོས་འདུལ་བའི་ཕྱག་བཞེས་དང་མཐུན་པའི་སྤྱོད་ལམ་གྱི་ཟབ་སྦྱོང་ཞིག་སྨོན་ལམ་ཆེན་པོའི་ཆོས་རར་ཕུལ་གནང་འདུག། སྐབས་དེར་དངོས་གཞིའི་སྐབས་སུ་ཉིན་ལྟར་རྒྱལ་དབང་ཀརྨ་པ་དད་ལྡན་རྣམས་ལ་དྲ་རྒྱའི་ལམ་ནས་ཇོ་བོ་རྗེའི་རྣམ་ཐར་གྱི་བཀའ་ཁྲིད་གནང་གི་འདུག། བོད་ནང་དུ་རྩྭ་ཐང་དང་ནགས་རིར་མེ་སྐྱོན་ཆེན་པོ་བྱུང་བཞིན་ཡོད་འདུག་ཀྱང་། རྒྱ་གཞུང་གིས་དེ་དག་བརྒྱུད་ལམ་ཁག་ནང་སྤེལ་རྒྱུར་འགོག་བཞིན་ཡོད་འདུག། དེ་ཡང་ཕྱི་ཟླ་དང་པོའི་ནང་ནག་ཆུ་ཉི་མ་རྫོང་དང་གྲྭ་ཆེན་རྫོང་བཅས་ཀྱི་རྩྭ་ཐང་ནང་མེ་སྐྱོན་བྱུང་སྟེ་གོང་རིམ་ལ་ཞུས་ཀྱང་རོགས་པ་བྱས་མེད་པ་བརྗོད་ཀྱི་ཡོད་འདུག། དེ་བཞིན་ཕྱི་ཟླ་2པའི་ནང་སྐྱིད་གྲོང་དང་ཉག་ཆུ་རྫོང་རྔ་བ་འཛམ་ཐང་བཅས་ཀྱི་ཤིང་ནགས་སུ་མེ་སྐྱོན་ཆེན་པོ་བྱུང་འདུག་ཀྱང་། རྒྱ་ནག་གཞུང་གིས་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་མ་སྤེལ་བ་མ་ཟད། སྒེར་གྱི་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་མི་ཆོག་པ་བརྗོད་ཀྱི་ཡོད་འདུག། འཛམ་ཐང་གི་ནགས་ཚལ་མེ་སྐྱོན་དེ་ཡི་ཁྲོད་དུ་གཡག་དང་བ་ཕྱུགས། དེ་བཞིན་བྱ་བྱིའུ་སོགས་སེམས་ཅན་ཆེ་ཆུང་མང་པོ་ཞིག་གི་ཚེ་སྲོག་ཡོད་པ་བརྙན་ལམ་དུ་མཐོང་གི་ཡོད་འདུག་ཀྱང་། རྒྱ་གཞུང་གིས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་བྱུང་མེད་པར་བརྗོད་འདུག། ཧི་མ་ཅལ་མངའ་སྡེ་གྲོས་ཚོགས་ཚོགས་གཙོས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྣམ་གཉིས་དང་མཇལ་འཕྲད་གནང་སྐབས། ཕྱི་ལོ་1987ལོ་ཡི་རྗེས་སུ་རྒྱ་གར་ནང་སྐྱེས་མཁན་བོད་མི་རྣམས་ལ། རྒྱ་གར་གྱི་འོས་བསྡུའི་ནང་འོས་ཤོག་འཕེན་རྒྱུའི་ཐོབ་ཐང་ཡོད་པར་ནན་བརྗོད་བྱས་པར། རྒྱ་གར་སོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་མང་པོས་སྤེལ་ཀྱང་། དེ་ཡི་སྐོར་སེམས་ཅན་ཚེ་དབང་ཕུན་ཚོགས་ལ་དྲིས་སྐབས། ཁོང་གིས་སྐད་ཆ་དེ་ལ་གོ་ནོར་ཐེབས་སྲིད་པ་དང་། ཕྱི་ལོ་1987ལོ་ཡི་སྔོན་ལ་སྐྱེས་མཁན་བོད་མི་རྣམས་ལ། རྒྱ་གར་གྱི་འོས་བསྡུའི་ནང་འོས་ཤོག་འཕེན་རྒྱུའི་ཐོབ་ཐང་ཡོད་པ་ལས། ལོ་དེའི་རྗེས་སུ་སྐྱེས་མཁན་ཚོ་ལ་ཐོབ་ཐང་དེ་འདྲ་ཡོད་མེད་ཤེས་ཀྱི་མེད་ཅེས་བརྗོད་བྱུང་ལ། སྤྱི་འཐུས་རྣམ་པ་གཉིས་ཀྱིས་ཀྱང་གསར་འགྱུར་བརྒྱུད་ལམ་ཁག་ཅིག་ཏུ་གནས་ཚུལ་དེ་འདྲ་སྤེལ་འདུག་ཀྱང་། མཇལ་འཕྲད་གནང་སྐབས་ཕྱི་ལོ་1987ལོ་ཡི་རྗེས་སུ་རྒྱ་གར་ནང་སྐྱེས་པའི་བོད་མི་རྣམས་ལ་འོས་བླུགས་པའི་ཐོབ་ཐང་ཡོད་སྐོར་གྱི་བཀའ་མོལ་ཞིག་བྱུང་མེད་སྐོར་བོད་ཀྱི་དུས་བབ་གསར་ཁང་ལ་འགྲེལ་བརྗོད་གནང་འདུག། ཟླ་འདིའི་ཚེས་5ཉིན་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་གནས་ཚུལ་སྤེལ་བའི་ནང་དུ། ཕྱི་ལོ་2024ལོ་ཡི་ཕྱི་ཟླ་7པའི་ནང་། རྒྱ་ནག་གཞུང་གིས་བོད་ཤར་ཕྱོགས་མཚོ་སྔོན་ཞིང་ཆེན་མགོ་ལོག་རྭ་རྒྱར་ཡོད་པའི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་སྒོ་བརྒྱབ་པ་དང་། དེས་བོད་མི་མང་པོ་ཧ་ལས་སུ་བཅུག་ཡོད་པ། སློབ་གྲྭ་དེས་མི་ལོ་30ལྷག་གི་རིང་བོད་ཀྱི་སྐད་ཡིག་དང་རིག་གནས། རྒྱ་ནག་རྒྱལ་ཡོངས་ཀྱི་སློབ་གཞིའི་སློབ་ཁྲིད་གནང་བའི་ལོ་རྒྱུས་ཡོད་འདུག་ཅིང་། སློབ་ཕྲུག་ཚོར་རང་གི་སྐད་ཡིག་དང་སྲོལ་རྒྱུན་དེ་བཞིན་དེང་རབས་ཀྱི་ལས་ཞུགས་ལ་མཁོ་བའི་ལག་རྩལ་བཅས་བྱང་ཆུབ་པ་བྱེད་ཐུབ་ཀྱི་ཡོད་ལ། སློབ་གྲྭ་དེ་ནི་ཐོག་མར་རྒྱ་ནག་གཞུང་གི་ཆོག་མཆན་ཐོབ་པ་བརྒྱུད་གཉེར་སྐྱོང་བྱས་ཡོད་ཅེས་བརྗོད་འདུག་ལ། དེ་བཞིན་རྒྱ་ནག་གཞུང་གིས་བོད་རྒྱ་སྒྱུར་སྲིད་བྱུས་འོག་བོད་ནང་དུ་ཡོད་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པའི་ཁོངས་ནས། 2021་ནས་བོད་པའི་སྒེར་བཙུགས་སློབ་གྲྭ་ཁག་ལྔ་སྒོ་བརྒྱབ་ཡོད་པ་དང་། བོད་པའི་སྒེར་བཙུགས་སློབ་གྲྭ་དེ་དག་གི་ནང་དུ་བོད་པའི་སྐད་དང་ཡི་གེ། ཆོས་དང་རིག་གཞུང་སོགས་སློབ་ཀྱི་ཡོད་པར་བརྗོད་འདུག་པ་མ་ཟད། སློབ་གྲྭ་འཛུགས་མཁན་དང་སློབ་གསོ་བ་སོགས་འཛིན་བཟུང་བྱས་པའི་སྐོར་བཙན་བྱོལ་ནང་གི་བརྒྱུད་ལམ་ཁག་ཁུངས་གཏུགས་ཏེ་བརྗོད་འདུག། ཕྱི་ཟླ་2་པའི་ཚེས་4་ཉིན་དབྱིན་ཡུལ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་འདུག་པ་དང་། སི་ཀོ་ཊི་ལན་རྒྱལ་ཡོངས་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཏིས་ལོ་ཚོགས་པའི་ཚོགས་གཙོར་འོས་འདེམས་བྱུང་ཡོད་འདུག། དེ་ཡང་བོད་དོན་རྒྱབ་སྐྱོར་མཚོན་ཆེད་དབྱིན་ཡུལ་ངལ་གསོའི་ཚོགས་པ་དང་རྙིང་ཞེན་ཚོགས་པ། སི་ཀོ་ཊི་ལན་རྒྱལ་ཡོངས་ཚོགས་པ་བཅས་ནས་ཚོགས་མི་བདུན་བཅས་ཕེབས་ཤིང་། འོས་འདེམས་བྱུང་བའི་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་མི་རྣམས་མོས་མཐུན་གནང་གི་ཡོད་འདུག། གྲོས་ཚོགས་འཐུས་མི་རྣམས་ནས་བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཤིང་། སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ནས་སྐུ་ཞབས་ཏིས་ལོ་ལགས་དང་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་བར་ཐུགས་རྗེ་ཆེ་ཞུས་འདུག། ཟླ་འདིའི་ཚེས་7་ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གི་མིས་བཟོས་རིག་ནུས་ཌིབ་སིག་ཞེས་པའི་རྒྱལ་སྤྱིའི་ཁྲོམ་རར་ཐོན་པ་ནས་བཟུང་། ཁ་པར་དང་གློག་ཀླད་སོགས་ཀྱི་ནང་ཕབ་ལེན་བྱེད་མཁན་ས་ཡ་མང་པོ་བྱུང་ཞིང་། འཛམ་གླིང་ཁྱོན་ཡོངས་སུ་སྐད་གྲགས་ཕྱིན་ཡོད་ན་ཡང་། རྒྱ་ནག་གི་ནང་ས་གནས་དཔོན་པོ་ཚོས་རེ་སྐུལ་བྱས་ན། བཟོ་ཚོང་དག་གི་གནས་ཚུལ་མཉམ་སྤྱོད་ཤེར་བྱེད་དགོས་པའི་ཁྲིམས་ཡོད་པར་བརྟེན། རྒྱ་ནག་གི་མིས་བཟོས་རིག་ནུས་བཀོལ་སྤྱོད་བྱེད་མཁན་དག་གིས་གསང་བའི་གནས་ཚུལ་རྒྱ་གཞུང་ལ་མཁོ་སྤྲོད་བྱེད་སྲིད་པ་དང་། མཉེན་ཆས་བེད་སྤྱོད་གཏོང་མཁན་སྒེར་དང་ཚོགས་སྡེ་ཁག་གི་བདེ་འཇགས་ལ་ཉེན་ཁ་འཕྲད་སྲིད་པའི་དབང་གིས། ད་ལྟའི་ཆར་རྒྱ་གར་དང་ཐའེ་ཝན། ཨོ་གླིང་སོགས་རྒྱལ་ཁབ་བརྒྱད་ཀྱིས་མཉེན་ཆས་དེ་བེད་སྤྱོད་བྱེད་པར་བཀག་སྡོམ་བྱས་ཡོད་འདུག། བདེ་འཇགས་ཞིབ་འཇུག་པ་ཚོས་རྒྱ་ནག་གི་མིས་བཟོས་རིག་ནུས་ཀྱི་ལོག་ཨིན་ཨིན་ཕོར་མེ་ཤན་ཞེས་ཁ་བྱང་དང་གསང་གྲངས་བླུགས་པ། དེ་བཞིན་མཛུབ་མོའི་པར་ཆས་བཅས་ཀྱི་མཉེན་ཆས་སྒོ་འབྱེད་སྐབས་གནས་ཚུལ་རྣམས་རྒྱ་ནག་གཞུང་གི་རྒྱང་འཕྲིན་ཊེ་ལི་ཀོ་མུ་ནི་ཀེ་ཤན་ཁང་ལ་གཏོང་གི་ཡོད་པ་ཤེས་རྟོགས་བྱུང་ཡོད་འདུག་པ་དང་། རྒྱ་གཞུང་གི་རྒྱང་འཕྲིན་ཁང་དེ་ཨ་རིའི་ནང་དེ་སྔ་ནས་བཀག་སྡོམ་བྱས་ཡོད་འདུག། ལྷག་ཏུ་རང་གི་མཛུབ་ཆས་དེ་བེད་སྤྱོད་བྱེད་སའི་ཁ་པར་སོགས་ཚང་མའི་གནས་ཚུལ་རྒྱ་ནག་གིས་སྔོག་བཤེར་བྱེད་ཐུབ་པའི་ནུས་པ་ཡོད་འདུག། གཟིགས་མོ་ལྷན་རྒྱས། བདུན་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།